ཡ་ཇུ་ལེ་ཀུན་བཟང་ལེ། ཡ་ཇུ་ལེ་ཕྱག་འཚལ་ཡོན་ཏན་གཉིས་ཀ་ལེ། ཡ་ཇུ་ལེ། དེ་ནས་ད་དང་དེ་རིང་ང་དེ་གཤམ་སྟོད་ཚང་མ་དེ་ནས་མ་ན་ད་སྔོན་འགྲོ་ནང་གཏོར་མ་ནང་དེ་ནས་མ་ན་ཆོས་ལ་ཡར་རྒྱས་མ་ན་མ་ན་བསམ་གྱིས་མི་ཁྱབ་པ་རྒྱལ་ལོང་འདུག་པ་ལ། དེ་ནས་ད་ཀུན་བཟང་རམ་པ་གོ་མ་བུ་ཏིག་ལྷབ་ཆས་པོ་ག་ཟུག་ཤེས་ཡིན་ཏེ་བྱུང་ལེ། ད་མ་ན་སྟིང་ཅི་ཚུགས་པ་ཧ་ལ་ང་དང་ཤི་ལང་ཤིང་བུལ་ཏིན་མ་ན་ཆོས་ཤིག་ན་མ་འཕྲད་པ། ཕྱི་མིག་ཆ་ཆ་ལུས་སེ་ནོག་པ་ལ། ད་དེ་ག་ན་དག་ས་མ་ན་ཕྲུ་གུ་ས་བ་ས་ཨ་མ་ས་མ་ན་སློབ་སྦྱོང་མ་ན་དཔེ་ཆ་སིལ་ཆ་ལ་མ་ན་རྒྱ་ལ་ཙོག་ཞིག་མཐོང་འདུག་པ་ང་། དེ་ནས་ངན་ཏང་མ་ན་གོ་མ་བུ་ཏིག་ལྷབ་ཆས་པོ་ག་ཟུག་ཤེས་ཡིན་ཏེ་བྱུང་ལེ། འོ་ན་ད་ཡིན་སོག་པ་ལེ། གོ་མ་ནི་ང་ཅག་ཕ་མེས་དུས་ལ་སུ་ཀུལ་ལ་མ་བཏང་། དེ་ན་ནི་དེ་ལ་ཞིག་ཅན་འདུག་སེ་ཙོག་ད་འཁོར་བའི་ལས་ཟེར་ན་ཡ་ཧ་ལ་དེ་ཀ་ན་ནི་ཚུང་ཙེ་བག་མའང་སོང་སེ་ཡིན་སོག་དེ་ན་ནི་ཚུང་ཙེ་ཕྲུ་གུའང་འབྱོར་ད་ན་ཡང་ར་རྫི་ཆུན་པ་ཅན་མ་ན་ལོ་མང་པོ་འདུག་སེ་ཙོག་ཧ་ལ་མ་ན་ཕྲུ་གུའང་འབྱོར་དེ་ན་ཡང་ང་རྒྱ་སྐྱིད་ཅིང་ཀ་ཁ་ལྷབ་ཆ་སི་ད་ཆོས་མཛད་ཀུན་བཟང་སི་ལྷབ་ནུག་པ་ངང་། འོ་དེ་ཀ་ན་ཀ་ཁ་ལྷབ་ཆ་ཞིག་གི་ཙ་པིག་ཞིག་གི་ཨིན་ཊྲེ་ཞིག་ཡོང་བཞག་ལེ། དེ་ན་ང་ཕྲུ་གུ་སག་དང་གཅིག་མ་འབྱོར་བ་ཀ་ཁ་རེ་ཡང་ལྷབས། དེ་ན་སྦྱོར་ཀློག་ཅིག་ཙ་པིག་ཞིག་ཡང་ཤེས་སེ་འདྲ་ཀུན་པ་དེ་ཀ་ན་ནི་ཡང་བག་མེད་ག་སོང་ཕྲུ་གུ་འབྱོར་ཕྲུ་གུ་མང་པོ་སོང་ནང་ཁང་པའི་དུག་ཕོག་སྐྱེ་སྡུག་མང་པོ་ཕོག་དེ་ན་མ་ཆོས་སང་པ་ཟེར་རྗེས་དེ་མ་ན་མི་འདྲག་པའི་ཉ་མ་ན་ཆོས་སི་ཆ་སི་དུའང་མེད་པ་ཡོད་པིན། ད་དེ་ཙ་ན་ང་ཡང་སྔོན་ན་སྨྱུང་གནས་སྲུང་བྱ་ལ་འདོད་པ་དྲག་པིན་ཁྱ་རིག་པ་སེ། སྔོན་ན་སྨྱུང་གནས་རེ་སྲུང་ངན་མ་ནེ་རིག་དོན་ནེ་འདུག་པ་པིན། ད་མི་ཚེ་ཕེད་པོ་དོ་ཙོག་ཤ་འདུག་བཞག་ལེ། དེ་ན་2010་སླེབས་པ་ན་ད་ལུང་པའི་ས་ཀྱད་པོ་ནིག་ཅིག་ཁེས་ད་ཆུ་སི་མ་ན་གང་མ་ཁྱེར་བ་ན། དེ་སྟིང་ན་ད་ན་ཆོས་སིལ་ཆ་སི་ཙ་པིག་ཞིག་གི་ད་ཆོས་མཛད་ཀུན་བཟང་སི་སྐུལ་མ་ཅོས་པ་ཡ་ད་མ་ན་མང་ཉུང་རིག་སིལ་ཆ་སི་ཨ་ད་ཅོས། མོ་ལན་ཅིག་གི་ཟེར་ད་ན་དེ་སྦྱོར་ཀློག་པོ་སི་ལན་མ་ན་ལོ་གཉིས་གསུམ་ཅིག་འདུག་མ་ན་སྔ་མོ་ན་ལངས་སེ་དེ་ན་ད་ན་ས་ཀྱད་པོ་ནི་ཆུས་ཁྱེར་ཕྲུ་གུ་སང་ནི་མང་པོ་སོང་པ། དེ་ན་ང་གི་རི་བི་ལ་ལ་ཆེན་སྔ་མོ་དུ་ལངས་སེ་དེ་སྦྱོར་ཀློག་ཅིག་མང་ཉུང་ཅིག་ད་ང་ཡིན་འདུག་སེ་ད་ད་ན་ཅིག་དུས་ལ་སིལ་ཆ་ཞིག་མང་ཉུང་ཅིག་མ་ན་ད་རུང་གྲ་དག་མེད་ཀེ་མེད་ཁན་ཅིག་གི་སོང་པ་དེ་ཀ་ན་ནིག་ད་ན། རིན་པོ་ཆེ་རང་གྲོལ་ཉི་མ་རང་རིན་པོ་ཆེ་ཕྱག་འཚལ་མགོ་མེད་ཀུན་ནི་ཡ་ལེ། དེ་ནས་སྤྱོད་མི་སྐྱ་སྤྱོད་ལྷ་བའི་མོ་ལན་ཅིག་སྐྱུར་བུ་ཅན་ལ་སྤྱོད་ལྷ་བའི་ནུ་པ་ད་ན་ང་དེ་ཡང་པ་དད་པ་སོང་མ་ན། དད་པ་སོང་སེ་ལྷབ་ཆ་རག་ཟེར་ཁན་པོ་འདུག་སེ་འདུག་སེ་ནང་ད་ན་མ་ན་ད་རྟེན་འབྲེལ་ལ་ཟེར་ནང་། དེ་དད་པ་ཆེན་ད་ཐང་ང་སྤྱོད་པ་འདུག་ག་མོལ་བ་ན་ཁ་བར་ཅི་ཡ་ན་དེ་ནས་ཁོང་མེམ་བར་ངོ་ནས་ཁ་ཅིག་འདུག་མོལ་ཁན་པོ་མོལ་ལན་ཅིག་གི་ད་ན་ང་ཅག་ཚང་མ་མ་ན་རྟེན་འབྲེལ་ཅིག་ག་འགྲིག་སེ་སོང་ཡ་ཨ་མ་མང་པོ་སོང་མ་ན་ཚུང་ཙེ་ད་མ་ན་མེད་པ་ཙོག་ན་མ་མ་ཅོ་ཁན་མ་ན་མེད་པ་ཙོག་ཡ་ལེ་ཁྱང་ཕྲུ་གུའི་ཨ་མ་ཙོག་གྲོང་པའི་ཨ་མ་ཙོག་ན་མ་ཡིན་ཙོག་ཁོང་ཚང་མ་ཧུན་མེད་ཅེ་རིན་པོ་ཆེ་ཅབ་ཁྲིད་ས་ལེ་མོལ་ལན་ཅིག་གི་སྐྱོད་པ་ན་ང་ཅག་ཚང་མ་དེ་ཡང་ཅབ་འགྲིག་སོང་ཡ་ལེ། དེ་ན་ཁོང་སྒོ་ཕྱག་ཚོགས་པ་ཟེར་ད་རུ་དྲིལ་བུ་རིག་ད་སུ་ཙབ་དོ་ཡོད་ནང་། ད་རུ་དྲིལ་བུ་འདི་ཀ་བཙོང་ཆ་ཡོད་མཉམ་པོ་ཟིན་ཅིག་ཁུར་ཡང་འདུག་པ་ད་ང་ད་མ་ཆོས་དེ་ཙ་ན་ད་རུང་མ་ན་ཤེས་པ་མི་འདྲག་པ་སྤྱོད་པོ་ད་ཡ། མ་ཤེས་ན་ང་མ་ན་མ་ན་རིན་པོ་ཆེ་གསུང་སྐད་པོ་ཚོར་བ་ན་མ་ན་སྤྱོད་ཟིན་ཅི་ན་ཨིན་ཊྲེ་ཞིག་ཡོང་འདྲག་ད་ཁོང་ཚང་མ་ཡོང་ལོ་རུ་ཙོག་ལ་གྲབས་མ་ན་མ་འབས་པིན་ཡ། དེ་ཀ་ན་དེ་ན་ང་ཅི་ཨ་ཅོ་ད་མི་ཚེ་མ་ན་ང་ཅག་ཁེམ་གྱེན་ཀྲིག་མེ་ནེ་ལག་པུར་ཆ་ཞིང་ཁང་པའི་ལས་མེ་ནེ་ང་ཅག་ཅང་ཀ་རི་མ་ལྷེབ་པ་ཡིན་ཙོག་དེ་སྤྱོད་ཅིག་ཅིག་པོ་ང་ལྷབ་པ་ཁོ་ཆ་ན་ནིག་དེ་ཙ་ན་པེ་ནེ་མེད་པའི་ཁོ་ཙོག་པ་ད་ང་ད་རུ་དྲིལ་བུ་ཉོ་ཆ་སི་པེ་ནེ་ད་ང་ད་ལ་ཟིས་པ། དེ་ན་ད་ད་རུ་ན་དྲིལ་བུ་མ་ན་སྤྱོད་ད་ན་ཟུག་ཡང་མ་ན་ཅི་ཆ་ནང་མ་ཆ་ནང་ང་མ་ན་སྒོམ་པ་ཤེས་ནང་མ་ཤེས་ནང་ང་ད་ད་རུ་ན་དྲིལ་བུ་སྒོམ་པ་ཤེས་ན་ཁེམ་ཏོག་ཙེ་བ་སང་ད་མ་ན་ད་རུ་ན་དྲིལ་བུ་ང་ཏི་ལ་ཅི་བ་ལྷེ་བེ་ཐ་ལ་ང་ད་ཙོག་ཤི་མེད་ཐ་མི་དེ་ན་ད་ཀ་ད་མ་ན་ང་སེམས་པ་སྡུག་ཅག་སོང་བ་རེད། ཆ་ཟེར་ཡ་ཅོ་ཨ་དྲིས་པ་ད་ན་ཁོ་ཟ་ད་ད་མ་ན་ཁུར་ཆ་སྤོ་ཆ་ན་ཁོ་ཚོ་སྤོ་ཙོག་ཤི་ཁྱོང་སེ་ད་ང་ཡ་ཟེར་ཁན་དུ་ལོ་པ། ད་ན་ཁྱོང་སང་བཏང་སྤ་ད་སྤྱོད་པོ་མོ་མ་ལྷབ་པ་ད་ན་ཚང་མ་ད་རུ་ན་དྲིལ་བུ་ཁྱོང་སེ་རིན་པོ་ཆེ་ཁྲིད་ས་ལེ་ན་སྐྱོད་ད་སྟོན་ཙོག་སྤོ་བ། དེ་ན་དེ་ཀ་ན་ཚང་མ་དེ་ཆོན་ལ་དེ་གྲོང་པ་ཅིག་རྩི་རུ་བང་མེད་པ་བི་ཌི་ཡོ་གཟིགས་སང་མོ་ལེ་ནོག་པ་བི་ཌི་ཡོ་ཨང་གཟིགས་ཆ་སི་པ་ཏེ་ད་ཆ་སི་པ་ཏེ་མ་ཆ་དེ་བེན་ཀུན་པོ་སེ་རེ་གྲོང་བེན་འདུག་སེ་ན་དེ་ན། ནང་མོ་སྤིད་ཤ་རེ་ན་ནི་རིན་པོ་ཆེ་ཟ་ན་ད་སྙིང་ན་རྩ་པ་སྐྱོས་པ་ཡ་ད་ན་མ་ན་ཞག་པོ་གསུམ་དྲན་ཕིང་སེ་མཚན་ཉི་མ་བ་སེ་རྩ་པ་སྐྱེང་ཨ་མ་ཚང་མ་ཧྲིལ་བུ་སེ་མ་ན་15་20་30་ཡོང་སེ་མ་ན། དེ་ན་ཡོང་སེ་ད་ན་དེ་ཀ་ན་ད་ ཆོས་ལ་མ་ན་འཇུག་ཅ་སི་མ་ན་མ་ན་དད་པ་ཡོང་བཞག་ལ་ད་ན་རྒྱ་ག་ན་མ་ན་མཚན་ཉི་མ་མེད་པ་ཆོས་སིལ་ཅས་པོ་ད་ན་མ་ན་སྙིང་ཡ་ཆུ་དེ་ཆུ་དེ་ད་ན་མ་ན་ད་འཇིག་རྟེན་ནི་ཀ་ཅང་མེན་ཙོག་ཧ་ལ་ས་ནི་ཅིག་དེ་སྤྱོད་པོ་གོ་མ་ནི་བདེ་མོ་ཟེར་ནང་དགེ་བ་མང་སེ་མ་ཚོར་བ་དེ་མ་ན་ཨིན་ཊེ་རེསྟ་པོ་ཙོགས་ཤིག་དད་པེག་ཙོགས་ཤིག་ཀ་ཅོས་པ་ཡ། དེ་ཀ་ན་ད་ན་རིན་པོ་ཆེ་སྙིང་ད་སེ་མ་ན་མ་ན་མེ་ན་ཅོས་སེ་རྩ་པ་མཛད་པ་ན་ཕ་ལ་ད་ད་ན་ང་ཅ་སང་ཐར་སྐྱེལ་མེག་ཅོས་སེ་དང་བིན་ཟེར་ཁན་པི་ཀ་ཡོངས། དེ་ཀ་ན་ནི་ད་ན་ཚང་མ་ལོག་སེ་ད་ཚོད་ལ་ནི་དགོན་པའང་སྤྱོད་དང་ཚོད་ལ་ནི་གྲོང་པའི་ཀ་ཚང་མ་ཚེ་རི་ཀ་སྤྱོད་དང་ཁྱོངས་པ་དེ་ན་མཉམ་པོ་སྤྱོད་ན་མཉམ་པོ་ད་བཟང་སྤྱོད་ད་སྒྲོལ་མ་བདེ་སྨོན་ཚང་མ་སིལ་ཆ་ལ་པ་དད་པ་ཡོངས་པ་ཨ་མ་ས་མ་ན་གོ་མ་ཆོས་མེད་པ་ཙོག་པ་གོ་མ་ཆོས་ལ་འཇུག་པ་ན་ཆོས་སིལ་བར་བདེ་མོ་ཚོར་ཡང་ཡིན་ཙོག་ཐ་དེ་ཡང་ཡིན་ཙོག་པ་ད་འོ་རི་ཙོག་ལ་མ་ན་ཚང་མ་སིལ་ཆ་སི་ཨིན་ཊེ་རེསྟ་ཡོངས་སེ་མ་ན་ཚང་མ་སིལ་ཆ་སི་མ་ན་ཀ་མ་སིལ་ཁན་གང་མ་སིལ་ཨིན་ད་འདི་ན་སུ་ན་སུ་ཨ་ཕྲག་དོག་མ་ཆ་སུ་ཨ་ཤེས་ན་ཤེས་ཁན་འགྲིག་སིལ་བིན་ཡོང་ཤིག་ཧེ་དེ་རིང་ཁྱེད་རང་མ་ཡོང་ན་ཡང་མེད་ཁ་མེད་ཡོང་དགོས་སུ་གང་མ་ཟེར་བ་སུ་ཁོམ་ན་ང་ཏང་སྐྱོར་ལ་དུས་ཤིག་ཧེ་མ་ན་ཕྱིན་ནན་ཟ་རང་མེན་ཁན་སི་རིབ་ཅ་མངར་མོ་ཁན་ཏྲེ་རིག་དུ་ཐུང་སེ་སྐྱོད་དང་སེ་བཟང་སྐྱོད་སྒྲོལ་མ་རིག་སིལ་ཨིན་ན་ཤོལ་བིན་ཟེར་ཁན་ཅིག་ག་ཨིན་ཊེ་རེསྟ་ཤིག་བོས་པ་ནི་ད་ན་ཚང་མ་ཡོངས་སེ་ད་མ་ན་མི་འདུག་ད་མ་ཡེ་མ་ན་མ་འདུག་ཁན་ཅིག་མི་འདུག་པ་ཡ་ཆོས་ལ་མ་ཡོང་ཁན་ཅིག་མ་ན་མི་འདུག་ད་ཡུལ་ཡང་གར་ལྟ་ནང་དག་ས་ཨ་མ་སོག་ད་ད་དག་ས་ད་ན་ཚོགས་ཤིག་ཡ་ཆ་ནང་མ་ན་དེ་ཁོ་རག་པ། དེ་ན་ད་ཙོག་ཤི་བ་ཟི་སྐྱིད་པོ་རག་པ་མ་ན་ལས་ཅང་མེན་ཙོག་ཟེར་ཁན་པོ་པ་ད་ཆེན་རག་པ་ཡ། ནེ་དེ་ཀ་ན་ད་ན་ཁ་མོ་ལེ་སྒྲོལ་དཀར་ནང་ཀུན་བཟང་གཉིས་ཀའི་ཀ་ན་གཅིག་པོ་ཟེ་གོ་མ་གོ་མ་གཅིག་པོ་སྐུལ་མ་ཅོས་སེ་གཅིག་པོ་ཁྲིད་ཁན་ཅོས་སེ་རྒྱ་ཧྲ་ལག་ལེན་ཁྲིས་པ་ཧ་ལ་ང་ཅ་མ་ཁ་ཅིག་ཡ་དེ་ཀ་ན་པ་ད་ན་ཆོས་སི་རྩ་བ་ཁོ་རང་མ་ན་དེ་ཀ་ན་ཟུམ་པ་མ་ན་ཉན་ཁན་ཙོག་སོར་ད་སེམས་པ་ཡ་ད་དེ་ཙོག་ཞིག་བྱང་ཆུབ་སེམས་དཔའ་ངོ་ནི་ལག་ལེན་པོ་རག་བསམ་ཁན་ནི་བསམ་པ་ཡོངས་སེ་ད་ན་འོ་རི་ཙོག་ཞིག་ཡང་འདྲག་པ། ནེ་དེ་ཀ་ན་ད་ན་ཁ་མོ་སྒྲོལ་དཀར་ཉེ་རང་བཟང་སྤྱོད་པོ་ཁྲིས་ཀུན་བཟང་ལས་སྒྲོལ་མ་ཁྲིས་པ། ད་ན་ཐེབས་སང་ཆོས་སི་དོན་དག་ཤེས་སེ་སིལ་ཆས་པོ་བདེ་མོ་འདྲག་བསམ་མིན་འདུག་པ་ན། ནེ་ད་ན་ཀུན་བཟང་ལས་སྐུལ་མ་ཅོས་སེ་ད་ཁེན་ཏང་ཨ་མ་སོག་ཚང་མ་མ་ན་ཆོས་ལ་ཨིན་ཊེ་རེསྟ་ཅན་མ་ན་སིལ་བ་འདོད་པ་འདུག་མོ་ལན་ཅིག་ཚང་མ་སྐུལ་མ་ཅོས་ཨིན་ཨ་མ་སོག་རེ་རེ་ན་རེ་རེ་ཨ་སྤོས་པ་བཏང་ཨིན་འདུག་པ། འདི་ན་ང་ཅ་ཕྱག་ཕུལ་ཆ་སི་སྔོན་འགྲོའི་ལུང་ཟིན་ཆ་སི་སྐབས་ཐོབ་སེ་ཨ་མ་མ་ན་རྒན་རྒོན་ན་བཏང་སྤ་ཚུང་ཙེ་ཚུགས་པ། ཡུལ་ཡང་ད་མ་ན་རྩི་ཆ་ཞིང་ལུས་བཞོ་ཐིག་མི་འདུག་པ་ལེ་དག་ས་སྔོན་འགྲོ་མ་ཟུམ་ཁན་ནི་མ་ན་ཡ། སུ་ཨ་མ་ཤེས་ཁན་ལ་ཡིག་གཟུགས་མ་ཤེས་ཁན་ལ་བསྡུས་པ། ཤེས་ཁན་ལ་རྒྱས་པ་ནང་ད་ལ་སི་ཁོམ་ཐུག་ནང་བསྟུན་ནས་ད་མ་ན་ཅིག་དག་ས་ཚུགས་པ་མ་ན་ཆོན་ལ་འདུག་སེན་ཁན་ཙོག་པ་ཧ་ས་མི་འདྲག་པ་ཁྱོད་དུས་ལ་དེ་ཙོག་སེ་ཆོས་ལ་ཧ་མང་བ་འདུག་ཅས་པོ་ཡ། ད་དོ་ནང་ངོ་ཤོག་སྤང་རྒ་སེ་ཕྲུ་ཕྲལ་ད་ནས་ཕྲུ་ནང་ཁང་པ་སྐྱོང་སེ་དུད་འགྲོ་ཉོལ་མ་སྐྱོང་སེ་འདི་ཙོག་སེ་ཆོས་པོ་ལོབ་སེ་ཧ་བསམ་སེ་ཙ་པིག་དགའ་བའང་ཡོང་འདག་ཡ་ལེ། ཡང་དྲིག་ན་དགའ་བ་ཡོང་འདག་ཡང་དྲིག་ན་ང་མ་ན་དུ་མ་ན་ཉུང་ཙེ་ཙོག་ཏོ་བ་སང་ད་རུང་མ་ན་དུ་ཁོ་ཙོག་པོ་ཆོས་ཧ་ལ་ད་རུང་ཅིག་མ་ན་ཉམས་ལེན་ཅོ་ཅ་ར་ཧ་ལ་བསམ་མི་འདག་ཡ། དེ་ཀ་ན་ཡང་ཞག་ཞིག་ད་ན་ཕྲུ་གུ་ངོ་ནས་སང་ད་མ་རང་མ་ན་དེ་ཡ་སྙེ་ན་སྙུང་ན་ཞིག་ཆག་ཅིག་རང་ཟན་འདུག་སེ་ཅི་བེད་དང་ཅིག་མ་ན་དར་མ་ཧོ་ཟེར་སེང་ཅིག་སོང་དེ་ན་ཡང་སེམས་པ་ཕ་རག་ཆ་ཅན་ཟན་ཅིག་ང་ཅ་ཞག་བཅུའི་དར་མ་ཧོ་ལ་དྲན་ཅིག་ཐོབ་པ་ཡ། ནི་ཨོ་དེ་ཀ་ན་ནི་སེམས་པ་ད་ན་པད་མ་ན་མ་ན་དེ་ཁོ་སོང་རག་ལེ་ད། ད་དེ་ཙོག་སེ་སེམས་རྒྱུ་རེ་རག་པ་ཡ། ད་སུས་བི་ལིག་ཅིག་སྤེ་ར་མེན་ཁན་ཅིག་ཟེར་ནང་ད་ཁོ་རང་ཟེར་འདུག་ཅང་ཧ་ལ་ཁོ་རི་སེམས་པ་ནག་མེན་ནི་མེན་ཙོག་བསམ་ཁན་པོ་བསམ་མི་འདག་ཡ། ད་ཡང་སྤེ་ར་ཟེར་དགོས་ཤེས་ཡོད་ན་བི་ལིག་ཅིག་ཟེར་རེ་ཁོ་ངའི་སྤེ་ར་ཉན་ཆ་འདུག་དེ་ཙོག་སི་ཧ་གོ་ཆ་འདུག་ཟེར་ན་དོ་བ་ཧ་གེག་ཙོག་ཞིག་ཟེར་ནང་དང་སྙིང་ཉོ་བ་འདག་ད་ཁྲིས་སྙིང་ཉོ་བ་འདག་ཡང་དོ་ཁྲིས་སྙིང་མེད་ན་ཁོ་ཨ་མ་ན་ཉན་སྙིང་ཉན་འདོད་མི་འདུག་པ་ཧ་ལ་ཁོ་རང་འདུག་ཅང་སོ་སོ་བསམ་ཁན་ནི་བསམ་པའི་ཀ་དག་ས་ཁོ་རང་སུ་ཅི་ཟེར་ནང་དལ་བུག་མི་ཡོང་བ་བསམ་མི་འདག་པ་ད་ཁོ་ཚོ་སུ་ཅང་མེན་ཙོག་པ་ཁོ་རང་ཟེར་འདུག་ཅང་དེ་སྤེ་ར་ལན་བཏང་ཅས་ང་ཏི་ཁག་ཅན་ཨིན་མེན་ཙོག་བསམ་སེ་ཁོ་ཁྲིས་སེ་མེད་ཁ་མེད་དུ་ཨ་ལན་གཏོང་ཟེར་ན་ནི་མི་བཏང་ཁ་མེད་ཡ། མེད་ན་མ་ན་དོ་ཨ་ཁོ་ལ་བུག་ཟ་སེ་བུག་ལ་བུག་ལན་ལ་ལན་མི་བཏང་བསམ་ཁན་ནི་བསམ་པ་ཙོགས་པ་དག་ས་རྒྱུ་རེ་རག་པ་ལེ་ཕྱག་འཚལ་ཡ། ཉན་ཏང་ཚང་མའི་བཀའ་དྲིན་ཡིན་ཙོགས་པ་དེ་ཚང་མ་ཕྱག་འཚལ། དེ་ནས་ད་ཉན་ཏང་དེ་ཟུག་ད་ཀུན་བཟང་རང་པ་ད་མ་ན་ཀུན་བཟང་རང་སྔོན་ད་དབུ་མཛད་ཅོ་ཨ་ཉན་འདུག་པ་ལ། ད་དེ་ནས་གོ་མ་ད་ཡུལ་ལ་སུ་ཀུལ་ཅི་ཙོགས་ཤིག་འདུག་ས་ཡ་མོ་བེལ་དེ་ཟུག་ཡང་ཉན་ནས་ཅི་དེ་ཟུག་ཤིག་ལོབ་ས་ལ་ཡ་ཞོར་ལོག་ཅི་དང་མ་ན་མང་ཆེ་ག་ཟུག་ཤིག་ག་ན་མ་ན་ད་དེ་ཆོས་པོ་ཉམས་ལེན་ཅོ་ཅས་ནང་རྒྱ་ལ་ཤེས་ཤེས་པོ་ག་ཟུག་ཤིག་ག་ན་ཡར་རྒྱས་བྱུང་ག་ཚོད་ལེ། ད་ ད་སུ་ཀུལ་ཟེར་ས་ལྟད་མོ་མེད་པིན་ཡ་ལེ། སུ་ཀུལ་ལ་ཆང་མ་སོང་མིན་མ་ན། ཚང་མ་བ་སང་ཁག་ཅན་ད་འདི་ཕོན་པོ་རག་པ་ལེ། ཕོན་པོ་མ་ན་འདི་མདུན་ལ་འདུག་སེ་རྩ་པ་བ་སང་ད་ཕོན་ཡང་ང་ཏང་ཡོང་མཁན་པོ་བདེ་མོ་རག་ཡ་ལེ། ཕོན་ཡང་ལྡབ་བིན་ལྡབ་བིན་ཅིག་ཡང་ག་ཀ་ན་ཧ་མ་གོ། ཡང་ལྡབ་བིན་ཅིག་ག་ཚིག་པི་ཀ་ན་ཧ་མ་གོ་ཟེར་མཁན་པོ་ལྡབ་པ་ཉན་ནི་རག་ཡ་ལེ། དག་ས་ང་ཏང་གཞུང་ང་ཁྲིད་ཅ་ཞིག་ཡིན་ན་ཀ་ཏོ། དེ་ན་འདི་ཕི་རི་ཟེར་ཡང་འདི་ཕི་རི་རྗེད་ཆ་ཙོགས་ཤིག་ཡིན་རག་པ། ཚང་མ་བ་སང་ཁག་ཅན་པོ་ད་འོ་དི་ཕོན་པའང་ན་ཁག་ཅན་རག་ཕོན་པའང་ན་ལོབ་ལེ་མ་ན་ཅི་ཚང་མ་ད་དག་ས་རིན་པོ་ཆེ་ད་མི་སྐྱ་ས་ག་གཏོར་མ་ཁྲིད་པ་ཟ་ནི་ད་དབུ་མཛད་ཟེར་རང་ད་ཙ་པིག་ང་ཧམ་པ་ཅན་འགྲིག་སོང་སེ་ཟེར་ནང་ཙ་པིག་ཆོས་པོ་བ་ཁྱ་ར་རིག་ལག་ལེན་ཅོས་སེ་ཟེར་ནང་དོ་ལག་ལེན་པོ་ཡིན་ཐིག་འདུག་པ་ཡིན་ད་ཡ། ལག་ལེན་པོ་ཅོས་པ་ང་ཏང་ཐེ་ཚོམ་མེད་ཐན་སོང་ང་རེད། ད་ཆོས་སི་ནང་བཞིན་པོ་ཡིན་པ་ན་ད་ན་ཅང་འདི་དགོས་ཀ་འདུག་སེ་ཧམ་པ་བ་སེ་བཏང་ནང་ཚས་པ་མི་འདྲག་ཡ་ལེ། ད་འདི་རྒྱབ་ཅི་ཡ་འདུག་སེ་བཏང་ན་ད་ཐེབས་ཏུང་སྣེ་ལ་བཏང་ཆ་ཟིན་མོ་འཛོག་པ་མདུན་ལ་བིང་ན་ཀ་ཏོ་མེད་ཁ་མེད་དེ་ཚིག་སྤི་ཀ་ལྷེབ་སེ་ཅོ་དགོས། ཁོང་ཚང་མ་མ་ཤེས་མཁན་སྔོན་ལ་ཤེས་ཞུགས་དགོས། ལོབ་ཞུགས་དགོས་ས་མི་འདྲག་ཡ་ལེ། ཡང་ང་ད་རང་ཤེས་ཟོག་ཐེ་ནེ་ད་ཏུར་ཏུར་ལ་བཏང་བཏང་ན་ཀ་ཏོ་གཏོར་མའང་ཏུར་ཏུར་ལ་བཏང་ནང་མགྱོགས་པ་ཙམ་ཉན་ཉན་མགྱོགས་པ་བཏང་ནང་ནང་སྔོན་ལ་མགྱོགས་པ་ཐོན་ནས་འཛོག་པ་ན། ད་དག་ས་འདི་ཚོགས་བཞིན་ན་ཀ་ཏོ་ཚོགས་ཚོགས་ཤ་ཡིན་ན་དལ་མོ་རིག་པ་སི་ཚང་མ་བཟོ་ཞིག་ཤ་སི་ཀྱ་དལ་མོ་རིག་བཏང་ཅས་ད། འོ་དོ་ཙོགས་ཤིག་ད་མདུན་ལ་བིང་ནང་ཅང་དེ་ཙམ་ཅིག་ཚབ་ཤ་ཞིག་ཡོང་བ་མི་འདྲག་པ་ཡ་ཁོ། བླ་མའི་བཀའ་ཡིན་པ་ན་བཀའ་ནང་བཞིན་ཅོས་པ་འཇིགས་ཤ་ཚབ་ཤ་ཁྲེལ་ཆ་སོགས་ཡོང་བ་མི་འདྲག་པ་ལེ་ད། འོ་དོ་ཙོགས་ཤིག་རག་ལེ་ཕྱག་འཚལ། དེ་ནས་ད་ཉིན་དང་དག་ས་ད་ན་ཨ་མེ་གི་ནོ་ཁ་ལ་ད་ཕྱོགས་གཅིག་ན་དེ་ནས་ཡུལ་ལི་ད་ང་དང་ཡུལ་ལི་ད་སྐྱིད་སྡུག་ཚང་མ་འགྲུལ་དགོས་ས་ནོ་ཁ་ལ། ད་ན་ཕྱོགས་གཅིག་ན་ནང་ཁང་པའི་ད་ལས་ཁོ་རང་ཅི་ཅོ་དགོས་སོ། ཕྱོགས་གཅིག་ན་དེ་ནས་ང་དང་ཡང་ད་སྐྱིད་སྡུག་ཚང་མ་འགྲུལ་ཅི་ཚང་མ་ཅོས་དེ་ཀ་ན་ད་སྔོན་འགྲོའང་བསགས་དེ་ཀ་ན་གཏོར་མའི་ཀའང་བཏང་དེ་ཀ་ན་སྤྱོད་ཅི་ཡང་བཏང་དེ་ཀ་ན་ཁ་འདོན་དགེ་སྦྱོར་དེ་གང་མ་ཉན་དང་ཀ་ཟུག་བཤད་དུས་ཕུང་བ་ཀ་ཟུག་བཤད་ཆོམ་སེ་ནོག་ལེ། ངའི་བསམ་པའི་ནང་བཞིན་མ་ན་ད་ཅི་ཟེར་ཅན་མ་འདི་ཟུག་བཤད་ཁོ་ཅོ་ཅས་པ་མ་ཚང་མ་སྡུག་རུས་ཅན་འདུག་བསམ་མེ་ནོག་པ་ལ། དེ་ནི་ཉན་དང་དེ་ཚང་མ་ཆོམ་སེ་ནོག་ཡ་ཀ་ཟུག་ཞིག་དྲེམ་ཀ་ཟུག་ཞིག་ཕིང་སེ་མཛད་པ་ལེ། ད་འོ་རང་ད་ཨིན་ཙོག་ཡ་ལེ་དྲེམ་ཕིང་ཅས་དང་ཙ་པིག་ནག་ཤ་འདི་ཙོག་ཤིང་ཨིན་ཙོག་པ། ཨིན་ད་ཁོ་རག་པ་ད་ཨ་མ་ས་སྐྱེ་སྡུག་པོ་མང་པོ་མཐོང་པ་ན་ད་མ་ན་ཕྲུ་གུ་ས་ད་ད་རང་སྐྱེ་སྡུག་མ་མཐོང་པའི་ཧང་སྤ་འདུག་སེ་ཙོག་ཡ་ཆོས་ལ་དྲེམ་ཡོད་ནང་མ་ན་སིལ་བ་མི་འདུག་པ། ཁོང་ད་རང་ང་ཅ་འཇིག་རྟེན་ནི་སིལ་ཆ་ཨིན་ཟེར་ནོག་འཇིག་རྟེན་ནི་ད་འཇོབ་ཐོབ་ཆ་ན་ནོ་ལི་སི་ཀ་སིལ་ཆ་ཨིན་ཟེར་ནོག་པ། ང་ཅ་ད་སྐྱིད་པོ་མཐོང་སྡུག་པོ་མཐོང་མ་ན་མ་ན་ཅི་མཐོང་མི་མཐོང་མཐོང་སེ་ཨིན་ཙོག་ད་ཨ་མེ་གིན་པ་ན་ཕ་ལ་ཡང་ཁར་ཆར་ངེ་མི་ངེ་དང་ཆེ་འགྲོ་པ་ལེ་ཡ་ཡང་ཕྲུ་གུ་དང་ཆེ། དེ་ཚང་མའི་ནང་ད་ཚང་མ་དྲེམ་ཕིང་སེ་མོ་ཏུ་ཅོས་སེ་ང་ཏང་ཁ་འདོན་ཅོ་ཅས་སྤང་མ་ན་ང་ཏང་ཙམ་ཉན་ཉན་ཉིད་པོ་མི་ལོག་ཅ་ཞ་ལེ་ད་མོ་ཏུ་ན་ད་ན་དེས་ཀ་ན་ཡང་ཨ་ལྟ་མང་པོ་ཆོས་ཤིག་སེ་ལེན་འདུག་ན་ཕྲུ་གུ་ཛ་ར་རྒྱག་པོ་ཏུ་རེ་ཉོར་མ་མ་ལྟ་ཉན་ནེ་ད་ཞིང་ཁང་པའི་ལས་མ་ཅོ་ཉན་ནེ་ད་དྲེམ་ཕིང་ཅ་ལེ་ཛ་མཛོ་ན་སྟུན་ཅ་ཞ་ད་ཛ་མཛོ་ལ། ཨ་བེ་གི་ནང་ཕྲུ་གུ་གི་ནང་ང་ཆོས་ཅོ་ཅ་ནེ་ཁྱེན་ཏང་སྡུ་ཅོར་གོ་སུག་ཟེར་རེ་སྦུག་མིན་པ་ཅ་ས། དེ་རིང་དང་གཅིག་པོ་ང་ཆོས་ཅོ་དེ་ཀ་ན་ཁྱེན་ཏང་ཁར་ཇི་ཅོ་ཁར་ཇི་ཅ་དེ་ཀ་ཏྲེ་མི་ཀ་ལྷེ་བེ་ཟེར་རེན་ཅིག་གིས་དེ་ཡང་ཁྱེན་ཏང་སྡུ་སིལ་སིལ་ལ་ཕི་ཏོག་ཙོག་ཤི་ན་ཁྱེན་ཏང་སྡུ་སིལ་ང་ཡང་ཆོས་ཤིག་བི་འགྲིག་ཅིག་སིལ་ཡོང་ནེ་དེ་ཀ་ན་ང་ཏང་མཉམ་པོར་དགོངས་བཟང་ཅོ་ཧེ་ཟེར་བ་ན། བན་ཅི་ན་ཁོང་ད་ཨ་མ་པ་ཆོས་ཅོ་སེན་ཙོག་ཟེར་ཁན་པོ་ཧ་གོ་སེ། ནེ་ཡང་ལག་པོར་བ་གོ་རིག་ང་ཅ་ཆོས་ཐོ་ནེ་ཕི་ཏོག་ཙོག་ཤིག་ཡོང་སེ་ཨིན་ན་ཀ་ཏོ། ཡང་སུ་སོན་མར་ཐུས་པ་སུ་བ་གར་བཏང་སེ་སུ་བག་ཟན་བུས་པ་ཁོ་ཚོ་གན་ཏྲ་ཅི་ཡང་ཁར་ཇི་ཁོལ་བ་ཙམ་ཞིག་གོ་རེ་ད་ད་ཕྲུ་གུ་ནང་སྟུན་ཅ་ཞ་ཧ་ལེ། ད་ཁྱེན་ཏང་སིལ་ཅིག་ང་ཆོས་ཅོ་ཅན་ཁྱེན་ཏང་དགོངས་བཟང་ཅོ་ཞིག་ང་ཆོས་སིལ་ཅན་ཟེར་ན་ད་དུང་ཡང་སྐྱིད་པོ་མང་ཟ་རེ་ཡ་ཕྲུ་གུ་ནང་སྐྱིད་པོ་མང་ན། ཌིས་ཊབ་ཆ་ན་ཁོང་ང་གང་དོ་ཀ་ལྷེ་བ་རེ་ལེ་ཡ་ད་དོ་མ་ཚུན་སྤེག་ཅོ་ཅ་སང་ད་ཁོང་ང་སང་ད་ན་ཨ་མ་པ་ཆོས་སིལ་ཅ་སྐོ་ཏྲེན་དང་རྒོ་བཞིན་ཙོག་ཟེར་ཁན་པོ་དག་ས་ཆོ་ཁོ་རང་ནི་ད་ཨ་མ་རང་པ་ཆོས་སིལ་བ་སོང་དགོངས་བཟང་ང་ཅ་ཅོ་ཤིན་ནན་ང་ཅ་ཅོ་ཟེར་ནུག་པ་ད་མིན་ན་ཡང་ཚུན་ཚེ་སྔོན་ལ་ཛ་ར་རྒྱག་དགོས་པ་མེད་ཁ་མེད་ཛ་ར་རྒྱག་པ་ཡང་མགྱོགས་པ་ཁྱེན་ཏང་སིལ་ཅིག་ཧེ་ང་ཁ་འདོན་པོ་ཅོ་དེ་ན་ཡང་ང་ཏང་གཉིས་ཀ་ལོག་སེ་ཛ་ར་ཅོ་ཨ་ཟེར་རེ། དང་ཅ་ནེ་ཨེག་ཛམ་ཀ་ཏོ་ཨིན་བི་བར་ཁོར་ལ་ད་ན་ཁ་འདོན་ཉུང་ཙེ་ཉུང་ཙེ་ཅོས་སེ་ན་ད་ན་ཁོང་ང་ད་ཡར་ཅོས་སེ་ཅིར་དེ་གང་རེ་བ་སེ་ཁོང་ནི་ཅིར་དེ་གང་རེ་ཁོང་ངི་སེམས་པ་སྡུག་པོ་ཡོང་མི་ཅུག་ཅ་སང་ལེ་ད་འཛིང་མི་འཛིང་ཤར་ཞ་ནི་དོ་བ་སེ་སྟུ་ནེ་ཅོ་ན་ད་ན་ཁོང་ང་སང་མ་ན་ཅོར་གོ་བཞིན་ཙོག་བསམ་ཁན་པོ་ཁོང་ང་བསམ་པ་ཡོང་ནི་པ་འཛིང་མི་འཛིང་ཤར་ལེ་ད་མ་ན་སྡམ་མི་སྡམ་ཅོས་ཁོང་ལ། ཨོ་རོ་ཙོགས་ཤིག་ག་བོ་ན་ཆུང་ངུན་ལ་མི་ཀ་ལེབ་ལེབ་རིག་ཙོགས་ཤིག་ཚོར་རེ་ནག་པ་ཅི་པ་ད་ཡ། ན་ན་ལེ་ད་དག་ས་དེ་ནས་ངན་ཏང་དེ་ཟུག་ཤིག་ཡ་ད་དེ་ཚང་མ་ཅོ་ཉན་ནས་ཅི་ན་སེམས་ལ་ཚོར་བ་ག་ཟུག་ཤིག་ཡོང་ད་ལེ་པ་ད་མ་ན་ང་རང་དེ་ཙོགས་ཤིག་དེ་ཙོགས་ཤིག་དུས་ཤིག་ཤར་རེ་ཧ་བསམ་མཁན་ཅིག་ཡོང་ད་ཡ། ད་ང་རྒྱལ་ཅིག་སྐྱེ་ན་ནི་ཡང་ཆོས་ཧ་ལ་ཆོས་ནང་བཞིན་ཅིག་མ་ཆ་ནོ་ཧ་ལ། ད་དེ་ནས་སེམས་ལ་ཚོར་བ་ག་ཟུག་ཤིག་སྐྱེ་ཡོང་ཡོང་ན་ལེ། ད་འོ་དང་སེམས་པ་ད་ཙམ་མ་ན་ཙམ་ཉན་ཉན་བསམ་པ་དང་ཅ་སང་ཡ་ལེ། ད་ཙ་པིག་ཚོད་ཀ་ལ་དགའ་བ་མ་ན་དགའ་བ་ཡོང་འདག་པ་ད་དགའ་བ་ཡོང་སེ་ང་དགའ་སེ་སུ་ཀུ་ལ་མ་ཆ་མཁན་ཅིག་ཡིན་ནང་འདི་ཙོགས་སེ་ཆོས་ཤིག་ཉམས་ལེན་ཅོ་ཧ་ལ་བསམ་སེ་དགའ་བ་ཡོང་འདག་ཚོད་ཀ་ལ་ཡང་ང་རྒྱལ་སྐྱེ་སེ་མེད་འདག་ལ་དུ་བསམ་སེ་པ་བསམ་པ་དང་སེ་མྱོང་འདག་ཡ། ད་ང་རྒྱལ་ཡིན་འདྲ་དགའ་བ་ཡིན་འདྲ་བསམ་མཁན་པོ་ཡང་བསམ་པེག་བཏང་བ་ང་རང་བཞེངས་དགོས་མ་ན་བསམ་པེག་བཏང་ན་ཡང་ད་དུ་དགའ་བ་ཡིན་ཧེ་བསམ་སེ་ཡང་ང་རང་བསམ་པ་དེ་ཡ། ད་ང་རྒྱལ་སྐྱེ་སེ་ཁྱེད་རང་འདི་ག་འདུག་ཧེ་ང་ཆོས་ཤེས་མཁན་ཡིན་ཟེར་སྙིང་མྱོང་མ་མི་འདྲ་དག་ས་ག་མ་ཤེས་མཁན་ཡིན་ཨ་མ་བང་སློབ་ཤན་པ་དུ་བན་ཅིག་རྩོབ་ཤན་མཁན་དང་སློབ་སེ་འདག་པ་ལ་ངའང་ཅི་སློབ་སེ་ཡིན་ནས་འདི་བན་སློབ་སེ་འདག་པ་ཞིག་ད་ང་དང་ཁོ་མ་ཅོ་ཧེ་ལུགས་མན་པ་གཅིག་ན་གཅིག་ཨ་མ་ན་མུད་མ་སྟན་ནས་མ་ན་སྤེ་ར་མ་ན་འཇམ་པོ་དང་སློབ་སེ་འདག་པ་ཟེར་ཟེར་སྙིང་མྱོང་འདག་དག་ས་ཨ་མ་ག་ཡིན་ན་ང་རང་ཤེས་མཁན་ཐོང་མ་ན་དེར་བདེ་མོ་ཅོ་སེ་ཟེར་སྙིང་མྱོང་འདག་པ་ད་ཚབ་སྙིང་མྱོང་འདག་པ་ད་སྤེ་ཞིག་བཏང་ན་དེ་ང་དེ་རི་ནས་ཁྱིམ་མཚེས་ཡུལ་པ་ད་བོ་རང་དེ་ནང་ཚང་སྤོ་སྐྱོང་ཅས་ནང་ཚང་སྐྱོང་ན་ཁྱིམ་མཚེས་ནང་མཐུན་ནས་འདུག་ཅས་བསམ་པའི་ཡང་ད་ངན་ཏང་མོལ་མཁན་ནང་བཞིན་ཙོགས་ལ་བསམ་པའི་བཏང་སྙིང་མྱོང་འདག་པ་ད་ག་ནང་ང་མ་འགྲིག་པ་ར་ཁ་ལ་ཡིན་འདྲ་ག་ང་རྩོག་པོ་ཡིན་འདྲ་ག་ང་སྤང་བ་ཕོ་སོ་སྟན་ཡིན་འདྲ་ག་བསམ་སེ་དེ་སྤེ་ར་ངོ་ལ་ཙ་པིན་ཞིག་བསམ་པའི་བཏང་སེ་ཟེར་སྙིང་ཅི་ཡོང་འདག་པ་ད་དོ་འོ་དོ། ཡང་སྤེ་རིག་རྩོག་པེག་ད་མ་ཟེར་ཙང་ཧ་ལ་བསམ་མི་འདག་ཡང་ཚོ་ལ་དང་དང་ང་བ་དུ་སྤེ་ར་ཁ་ཏང་ཟེར་མཁན་པ་ཁྱེན་ཏང་སྦུག་ཡོང་ས་ཞིག་སྦུག་མ་ཡོང་ཞིག་ཧེ་ཡང་ང་རང་ཟེར་སྙིང་ཅི་ཡང་ཡོང་འདག་ད་ད་རེ་ཟེར་མཁན་པ་ཁྱེན་ཏང་སྦུག་མ་ཡོང་ཞིག་ཧེ། ང་བར་ཙོགས་ཤིག་སྔོན་མེད་ཅེ་བིང་སོང་ཟེར་མཁན་ཅི་ཙོགས་ཤིག་ང་ནི་མ་ན་ཟེར་སྙིང་ཡོང་འདག་ང་ནི་མ་ན་མི་ཚེ་ཀ་ངི་མ་ན་ཟིན་ད་གི་ཡ་སྤེ་ར་མ་བཏང་མཁན་ཅིག་མ་ཅིག་ཁོ་རང་མེད་པ་ཡང་དོ་བ་ང་རང་ན་ང་རང་དགའ་བེག་ཙོགས་ཤིག་ཡང་ཡོང་འདག་ལེ། ཡ་ཡ་ཀུན་བཟང་ལེན་ད་ངེ་རང་དག་ས་མ་ན་མ་སིལ་མཁན་ཅིག་དེ་ཟུག་ཁོ་ཛ་དེ་མ་ན་རྒྱལ་ལ་སྐྱེ་འདུག་ག་ལ་དེ་ནས་ད་ཁ་ཅིག་ཕྲུ་གུ་ད་སིལ་མཁན་10པ་12པ་སིལ་ནང་བུ་ཏིག་པོ་རྒྱལ་ལ་མ་ཤེས་པ་ནོག་ག་ལ་ད་ང་དེ་བུ་ཏིག་པོ་ནང་པའི་ཆོས་པོ་ཁྱེར་ན་མ་རྩ་ཅན་ཅིག་ནོག་ག་ལ་དེ་ཕི་ཡ་དེ་ནས་ད་ཁ་ཅིག་ཨ་མ་ཁ་ཅིག་ག་དག་ས་ཧམ་པ་ཡོང་མ་འདུག་ག་ལ། ད་མ་ན་ཤེས་བྱ་མི་འདག་ཟེར་མཁན་ནི་ད་འོ་དེ་མ་འོངས་པའི་དེ་ཕྲུ་གུ་ནང་ད་མ་དེ་ཆོས་མ་ལབ་མཁན་ནི་ཨ་མ་འོ་ལ་ཉེ་རི་ཆོག་ན་ལྕགས་ལོན་ཅིག་ཟེར་ནང་ད་སྤོབས་པ་སྐྱེ་ཆ་ཞིག་ཁོའི་ག་ཟུག་ཞུ་མོ་ལེ་ལེ། འོ་ད་ད་ང་དེ་ན་ད་དེ་འཇིག་རྟེན་ནང་ཁོ་ཕྲུ་གུ་ས་ད་མ་འཇིག་རྟེན་ན་འདྲེས་མཁན་ནི་ལ་སོང་པ་ང་ད་འདི་ན་མི་ཚེ་གཅིག་གཅིག་བསམ་པ་དང་ཆ་སྤོ་ད་འདོའང་འགྲིག་མིན་ཙོགས་ཡ་ད་ཚེ་ཕྱི་མའི་ཡང་རྒྱག་ཕྱིར་དགོས་པ་ཧ་མ་ན་ནང་པའི་ང་དང་ནང་པའི་ཆོས་ལ་མང་ཉུང་རིག་འཇུག་ཞིག་ཟེར་ཟེར་སྙིང་ཡོང་འདག་པ་ད་ཕྲུ་གུ་སུ་ཡིན་ནང་ཟེར་སྙིང་ཡོང་འདག་ཡ། ནས་དེ་ནང་ད་ཙ་པིག་ཞིག་ད་དེ་ཕྲུ་གུ་ལ་ང་འོ་དོ་ཟེར་སྙིང་ཡོང་འདག་པ་ད་ཁྱེད་ཐང་ན་ཁ་མེད་མ་ན་ཆོས་ཤིག་གི་ད་ཕིང་སེ་མ་སིལ་ནང་ད་འདུག་པ་སེ་མེ་རི་ཊེ་ཤན་ནི་ཀ་ད་མ་ན་ཕྲན་རེ་མི་ནིཊ་10་15་རིང་མ་ཁ་མེད་འདུག་ཤི་ལ་དེ་མ་གང་མ་ན་མ་ན་ཙམ་ཞིག་གི་སྐྱིད་ཆ་ནང་ང་དེ་དུས་རྗེས་དེ་ཆ་ཆ་མེད་ནས་ཡིད་དུ་ཡོང་བ་མེད་ཙོགས་ལ་མེ་རི་ཊེ་ཤན་ནི་ཀ་ད་མ་ན་མེད་ཁ་མེད་འདུག་ཤིག་ཟེར་རེ། དབུགས་པོ་ང་ནི་མ་ན་སྐོར་རེ་ན་དབུགས་སི་ཀ་གན་ཊ་ཕེད་ཕེད་ཙོགས་སི་མི་ནིཊ་10་རེ་ཙོགས་ཤིག་འདུག་ག་དང་ཟེར་ནུག་པ། སྐོར་རེ་རྩིས་གཏོང་ཤིག་ཟེར་བ་དབུགས་ཕི་ལོ་ཨ་བིང་ཁན་པོ་ཙམ་ཞིག་གི་ཁོ་ཅེ་ང་རང་རྩིས་ནི་མྱོང་འདག་ཀོག་ལངས་སེ་ན་མ་ན་དབུགས་པོ་ཅིག་རྩིས་སེ་ཡ། ཕི་ལོ་ཨ་ཙམ་བིང་ན་ངོ་ལ་ཙམ་སོང་ཟེར་ཁན་པོ་ཙོགས་ཤིག་གི་རྩིས་ན་ད་འོ་རི་ད་རྒྱ་ཙོགས་པོ་མ་ན་རྩིས་ཤང་ཁན་དང་ནས་མི་ནིཊ་10་ཙོགས་ཤིག་ལོངས་སེ་ནུག་པ། ཡང་ཆོས་པོ་ད་ནི་ཁྱེན་ཏང་འདི་འཇིག་རྟེན་ནི་ཀ་དང་ཅིག་པེ་ནེ་ཨ་མ་ན་པེ་ནེ་རྒྱབ་ན་བང་བཏང་འདུག་སེ་ཙོགས་པ་དེ་ཡང་ནང་མ་ན་མང་ཉུང་རིག་ད་མ་ན་བསམ་པ་བཏང་སེ་སྒོམ་ཞིག་ལ་ཟེར་ཟེར་སྙིང་ཡོང་འདག་པ་ད་དག་ས་དེ་ཕྲུ་གུ་ན་རེ་འཁོར་ཀ་ལ་འདི་ཀྲུ་རེ་ཁྲིད་དེ་ཆ་ཙ་ན་ཨ་མ་དེ་དགོན་པའི་མིང་པ་ཅི་ལོ་དེ་ཀ་ན་དེ་སྐུ་ཨ་ཅི་ལོ་དེ་ཀ་ན་ག་སྒོམ་ཅན་ཅན་ཅིག་ཕོན་ཅིག་ཡོང་ནུག་པ་ཡང་ཁོང་ཨང་ཙ་པིག་ཅིག་འཇུག་སེ་ཡིན་ཙོགས་ཧ་ལ་བསམ་མི་འདག་ད་ཡང་ཕྲུ་གུ་སུ་ཡིན་ནང་མང་ཉུང་མང་ཉུང་འོ་རེ་ང་དེ་ནང་པའི་